རྩིས་འཕྲིན་གླིང་དུ་ཡོད་པའི་གི་དྲ་གྲོགས་རྣམ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་ད་བརྙན་བདུན་པ་རེད། བརྙན་བདུན་པ་འདིའི་ནང་ལ་དེ་ནི་ཡིག་ཆེན་ཡིག་ཆུང་གི་མ་དཔེ་བཟོ་སྟངས་གཅིག་དང་ཤོག་གྲངས་དེ་མུ་མཐུད་ནས་འགྲོ་སྟངས་གཅིག་ཤོག་ཤོག་ཅིག་བསྟན་ལེ་ཡིན། ད་ཐོག་མ་ཡིག་ཆེན་ཡིག་ཆུང་བཟོ་རྒྱུ་ལ་ད་ལྟ་འདྲེ་བཟོས་བླུགས་རྒྱག་དུས་དེ་ན་ལ་ཡིག་ཆེན་ཡིག་ཆུང་བཟོ་ས་དེ་ན་ལ་ཨེ་གི་རྟགས་ཡོད་ས་ཅིག་འདུག་འདི་ལ་དབྱིན་ཇིའི་ཐོག་ལ་ཡིན་ན་Character Styles། འོ་ད་འདི་ནང་ལ་འགྲོ་དགོས་ལེ་རེད། ད་ལྟ་འདི་ན་ལ་གང་ཡང་ཡོད་མ་རེད། ཡིག་ཆེན་ཡིག་ཆུང་དང་གང་བཟོས་ཡོད་མ། ད་ཡིག་ཆེན་ཡིག་ཆུང་བཟོ་དུས་དེ་ན་ལ་དེ་ནས་འདི་འདྲ་ཞིག་ནས་དེ་ནས་འདི་གསར་པ་འདི་གསར་པ་བཟོ་ཟིག་རེད། འདི་ལ་ཡིག་ཆེན་ཟེར་མིང་བཏགས། དེ་ནས་འདི་ལ་འདི་ནང་ལ་འགྲོ་དུས་དེ་ན་ལ་འདི་ནང་མི་ཡོང་དུས་གཉིས་པ་དེ་ལ་འགྲོ་དུས་དེ་ན་ལ་འདི་ཡིག་ཆེན་ཡིག་གཟུགས་བདམས་ས་དེ་རེད། དཔེར་ན་ཡིག་གཟུགས་དེ་16་འདྲ་ཞིག་བཞག་ཁ་ཅིག་ཡིག་ཕྲེང་གི་བར་དུ་25་བཞག་དེ་ནས་འདི་འགྲིག་འདུག་ད་དཔེར་ན་འདི་བཟོ། ད་འདི་ཐམས་ཅད་དུ་ནག་པོ་བཟོ། འདི་ཡིག་ཆེན་དང་། ད་བཟོ་དེ་ན་ལ་ཡིག་གཟུགས་དེ་ཟིག་ཆེ་ཆེ་དེ་འདུག་ཆེ་ཆེ་དེ་ཡོད་ན་དེ་ནས་འོང་དེ་ལ་དང་དཔེར་ན་མི་དམའ་ན་འགྲིག་རེད། འདྲེ་བཟོ་མི་མི་ཕ། ད་འདིར་ཏག་ཏག་རེད་སོང་། སྐད་ཡིག་དེ་ཏག་ཏག་རེད་དེ་འདུག་ད་ཡིག་ཆེན་དེ་བཟོ་ཚར་ལེ་རེད། ད་ཡིག་ཆུང་ཅིག་བཟོ་ན་དཔེར་ན་ཡིག་ཆུང་དེ་ལ་དེ་ནས་ཡང་འདི་ལ་གཅིག་དང་། འདི་ལ་མིང་བཏགས། ཡིག་ཆུང་ཟེར། ད་འདི་ལ་གཉིས་བདག་ཅིག་བཟོས་ན་འོང་ཐང་དུ་ཤར། དེ་ནས་འདི་གཉིས་པ་དེ་ནང་འགྲོ། ད་འདི་ནང་ལ་ཕལ་ཆེར་11་བཟོས་པ་ན་ཡང་11་བཟོ། དེ་ནས་འདི་ཡིག་ཕྲེང་གི་བར་དུ་25་གཅིག་པ་གཅིག་རྐྱང་རེད། ད་འདི་ནང་ནས་དེ་ནས་བཟོ་དགོས་ཀྱི་ཅི་ཡོད་ལེ་རེད་ཟེར་དེ་ན་འདི་ན་འགྲོ། འདི་ནང་ནས་མི་ལོ་ན་བཞི་ཡོད་ཀྱི་དེ་ནང་ནས་གསུམ་པ་དེ་རེད་དེ་འདུག་འདི་ནང་འདི་ན་ཨང་གི་གཉིས་པ་ཅིག་བརྒྱབ་ན། དེ་ནས་ཏག་ཏག་བཟོ་ཚར་ལེ་རེད། ཨང་གི་གཉིས་པ་བྲིས་ཀྱི་ད་གི་ཅི་རེད་ཟེར་དེ་ང་ཚོ་བོད་ཀྱི་ཡིག་གཟུགས་དེ་མགོ་ནས་ཟུར་ལ་བྲིས་འགྲིག་གི་ལེ་རེད་བ། དེ་འབྲི་ཟིག་གི་ཆེད་དུ་རེད། ད་དཔེར་ན་ད་དེ་འདྲའི་བཟོ་སྒྲིག་ཚར་དུས་དེ་ན་ལ་ད་ད་གཉིས་དགོས་ཟིན་གི་དང་གསུམ་དགོས་ཟིན་གི་ཨ་ན་ལ་གཟིགས་ན་འགྲིག་གི་རེད། དཔེར་ན་ར་འདྲའི་བཟོ་གཟིགས་འོང་དེ་ར་ན་ལ་གཉིས་ཏག་ཏག་རྒྱག་འདུག་ཨ། ད་མ་ཡིན་པ་ཞིག་དཔེར་ན་འདི་འདྲ་ཞིག་ཡིན་ཁ་ཅིག་ད་འདི་ནས་ཚོད་ལྟ་ཞིག་ཅིག་ད་འདི་11་བཟོ། དཔེར་ན་ཡ་10་བཟོ་ག་ག་ཟེར་ན་ད་གཉིས་གི་འགྲིག་ཡོད་མ་རེད། ཕལ་ཆེར་གསུམ་འདྲ་བ་ཞིག་དགོས་ཟེར་གྱི་རེད། གསུམ་དགོས་གི་འདུག་ཨ། དེ་འདྲའི་བཟོ་སོ་སོ་གི་ལྟ་སེ་ལྟ་སེ་བཟོ་གི་རེད། འདི་ར་འདྲའི་བཟོ་བྲིས་འགྲིག་འགྲིག་མི་འགྲིག་འདི་ར་གསུམ་གཉིས་བཟོས་ན་མ་ཆེ་དེ་འདུག་ཨ། ད་དེ་འདྲའི་བཟོ་འགྲིག་ཟིག་དེ་རེད། དེ་ནས་ད་འདི་འོག་ཏུ་དགོས་བཟོ་མ་ངས་ད་ལྟ་ད་ག་ཚ་ཚོད་ལྟ་ཟིག་བསྟན་ག་ར། ད་འདི་ཡག་གོ་ནི་ང་ཚོ་ཡིག་ཆུང་གི་ཚད་དེ་ད་རེད། ཡིག་ཆུང་གི་ཚད་དེ་དཔེར་ན་ད་རུང་རྒྱས་པ་རྒྱས་དགོས་གི་ཨོ་ད་ཟིག་ཟིག་ཆུང་དགོས་གི་འདུག་བསམ་ན་དེ་ནས་འོང་ན་ཡང་བསྐྱར་འགྲོ། ཨོ་འདི་མ་10་ལ་ཕབ། དེ་ནས་འདི་ཡ་གསུམ་ལ་ཕབ་ཡ་གཏོང་དེ་བཟོས་ག་ན། དེ་ནས་འུ་སུ་རྗེས་མ་ང་ཚོས་བཟོ་ཞིག་ད་ལྟ་ཏག་ཏག་གཅིག་པ་གཅིག་རྐྱང་རེད་འགྲོ་ན་ཡིག་ཆེན་ཡིག་ཆུང་བཟོ་སྟངས་དེ། ད་འདི་འདྲ་ཞིག་ག་ཟེར་ན་དཔེར་ན་ཡིག་ཆུང་བཟོ་དགོས་ན་དེ་ནས་འདི་ཡིག་ཆུང་གདམ་བཞག་ཅིག་ཟེར་ན་ད་དགོས་བསམ་ན། དེ་ནས་རང་གི་ཁོ་རང་ཚང་མ་ཁོ་རང་འགྲིག་འགྲོ་ཟེར། ར་འདྲའི་བཟོ་འདི་ཡིག་ཆུང་བཟོ་དགོས་ཟེར་ན་ར་འདྲའི་བཟོ་ཚང་མ་ཡིག་ཆེན་ཡིག་ཆུང་ཁོ་རང་དང་ནས་ཅིག་འགྲིག་ཚར་དུས་དེ་འགྲིག་འགྲོ་ཟེར། ད་ད་རུང་འདི་ཡིག་ཆེན་ཡིག་ཆུང་འདི་ཟིག་ཟིག་ཆེ་ཆེ་རེད། འདི་ལས་ཟིག་ཟིག་ཆུང་བ་ན་ཡག་ས་རེད་དྲན་ན་འདི་ན་རང་འགྲོ་ཡི་བཟོ་ག་ཅིག་ཙམ་ཅི་ཅི་ཡོད་མ་རེད། ད་འདྲའི་བཟོ་འདི། ཨོ་ཡིག་ཆུང་ནང་ལ་དང་འདི་ཟེར། ཡིག་ཆུང་ལ་དང་འདི་དགུ་ལ་མར་ཕབ། དེ་ནས་འདི་ཡར་ཕལ་ཆེར་བཞི་ལ་འགྲོ་དགོས་བཟོ་གི་རེད་གོ། ཨོ་ད་མོར་ཡི་གེ་ཚང་མ་ཆུང་རུ་འགྲོ་སོང་། ཡོང་དུ་ཡོང་དུ་ལས་དགོས་མ་རེད། ཁོ་རུ་ཁོ་རུ་གི་རང་འགུལ་གི་ལས་འགྲོ་ཟེར། ད་འདི་ལ་ཁོ་རུ་ཁྱད་ཆོས་དེ་ས་ཡོད་ལེ་རེད། ཨོ་ད་དེ་འདྲའི་བཟོ་དེ་ཡིག་ཆེན་ཡིག་ཆུང་གི་བཟོ་སྟངས་དེ་དེ་འདྲའི་ཅིག་རེད། དེ་ནས་ད་དཔེར་ན་འདི་ཨང་གྲངས་དེ་སྤྱིར་བཏང་གི་འདི་ན་ལ་འདི་འདྲའི་བཟོ་བླུགས་རྒྱག་ལེ་རེད། དེ་ད་འདི་ཐོག་མ་བླུགས་མེད་ན་འདྲའི་བཟོ་དཔེ་ཅིག་ཤི། ད་ཐོག་མ་དཔེར་ན་འདི་ནང་ལ་འདྲ་ཞིག་ག་ཟེར་ན་ར་འདྲའི་བཟོ་བཞག་གྲ་སྒྲིག་བཟོ། རྗེས་མ་སོ་སོའི་གྲ་སྒྲིག་དགོས་བསམ་ན་འདི་འདྲའི་བཟོ་གྲ་སྒྲིག་བཟོ། དེ་ནས་འདི་ནང་ནས་འདི་སུས་བདམས་དཔེ་ཤི་ཕར་འགྲོ་འདི་ཆེ་བ། ཨོ་ར་འདྲའི་བཟོ་ན་མ་གཏོགས་རེད་དོ་ས་དེ་ན་ལ། དེ་ནས་འདྲའི་བཟོ་བདམས། ཨོ་ན་ལ་འདྲའི་བཟོ་མ་ལུས་འགྲོ་ན་དེ་ནས་མུ་མཐུད་མ་ནི་མི་མཐུད་རྒྱུ་འགྲོ་ཆོག་ལེ་རེད། ད་ཡིག་གཟུགས་དེ་ཨང་གྲངས་བཟོ་སྟངས་དེ་ཁ་སང་སྔ་མ་དཔེ་རྗེས་སུ་ནང་ནས་འགྲོ་སྟངས་འདྲ་བ་ཧ་ལམ་གཅིག་པ་རེད། དེ་ཡིན་ན་འདི་མཐུད་སྟངས་དེ་ཅི་ཟེར། མཐུད་ས་དེ་ཅི་ཟེར་འདྲ་མི་འདྲ་ཁྱད་པར་ཞིག་འདུག་ད་ར་འདྲའི་བཟོ་མུ་མཐུད་མཐུད་འགྲོ་ཆོག་ལེ་རེད། འདི་ནི་མི་མཐུད་སྟངས་དེ་གཅིག་པ་གཅིག་རྐྱང་རེད། ད་ང་ཚོས་དེ་ལ་ཤོག་ལྷེ་12་ཡོད་ལེ་རེད། ཏག་ཏག་ད་ང་གཉིས་ཡིག་ཆེན་ཡིག་ཆུང་ཅི་ཟེར་ཆུང་རུ་གཏོང་ག་ཡིན་པ། ད་གི་ཡ་11་ལ་འགྲོ་ཚར་འདུག་ཨ་མ་གཏོགས་རྒྱལ་པོའི་ཨོ་ཨ་ན་12་ལ་ཏག་ཏག་སླེབས་འོང་ལེ་རེད། ད་འདི་12་ལ་རེད་མེད་ན་དེ་ནས་འདི་འདྲའི་བཟོ་སྲིད་ནས་ཨོ་ཨ་ན་ལ་10་བར་དུ་རེད་འདུག་ཨོ་འདི་འདྲའི་བཟོ་ཡ་སྲིད་10་ཞན་ཟེར། ཨོ་དེ་རེད་ཚར་དུས་དེ་ནས་ཨ་ན་དཔེ་རྗེས་ཨ་ན་དཔེ་ཅིག་ཤོག་ལྷེ་གི་རྟགས་ཡོད་ས་འདི་ན་འགྲོ། དེ་ནས་འདི་མཇུག་ལ་ཤོག་གི་སྟོང་པ་ཡོད་ན་ཕར་ས་རྒྱ་ན་འདྲའི་རེད་སོ་སོ་གི། ཨོ་ར་ནི་མི་སྟོང་པ་འདུག་ད་འདི་འོག་གི་ཡི་གེ་འདི་མི་དགོས་ཀྱི་ཡིན་ཁ་ཆེ་འདྲའི་བཟོ་ཕར་ས། ཨོ་ད་འདི་འདྲའི་བཟོ་དར་ཏག་ཏག་འདི་ན་ལ་སོ་སོ་གི་ཡི་གེ་མཐའ་དེ་ཏག་ཏག་འདི་ན་སླེབས་འདུག་དེ་ནས་ན་ལ་10་ཞན་ཟེར་འདུག་ཨོ་ད་དེ་འདྲ་རེད་གོ། ད་ད་ཆ་ག་གི་མར་འགྲོ་སྟངས་དེ་དེ་འདྲ་རེད། དེ་ནས་རྗེས་མ་ངས་འདི་བཤད་འདི་ཚོ་ཐམས་ཅད་ང་ན་ཡིག་མགོ་ལ་མི་སླེབས་ཟེར་འདུག་དེ་ཚོ་ཐམས་ཅད་དེ་ངས་རྗེས་མ་དེ་ནང་ལ་བསྟན་ཡོང་། ཨོ་ལགས་སོ། ད་དེ་རིང་ད་ཙམ་ཅིག་ཡོང་གོ།